ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། བདུན་ཕྲག་སྔོན་མའི་རེས་གཟའ་ཕུར་བུའི་ཉིན་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་སྔ་སྤྱི་ཟླ་5་པའི་ནང་ལོགས་ལ་ཡང་རྒྱ་ནག་གཞུང་ནས་བོད་ཞི་བའི་བཅིངས་འགྲོལ་ཟེར་བ་འདི་བཏང་རྗེས་ལོ་70་འཁོར་བ་ཡིན་ཞེས་པའི་གི་དུས་སྐབས་འདི་དང་བསྟུན་བྱས་ནས། བོད་ནང་ལོགས་ལ་ཡང་འགྲོ་བ་མིའི་ཐོབ་ཐང་ཡོད་པ་དང་། འཛུགས་སྐྲུན་གྱི་ལས་གཞི་བརྒྱུད་ནས་བོད་མིའི་དཔལ་འབྱོར་གནས་བབ་བཟང་དུ་བཏང་ཡོད་པ་སོགས་འཁོད་པའི་གི་བོད་ཐོག་ལ་ཡང་རྒྱབ་ཤ་དཀར་པོའི་དེབ་ཅིག་བཏོན་ཡོད་པ་འདི་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལན་འདེབས་ཀྱི་དཔེ་དེབ་གསར་པ་ཅིག་འདོན་སྤེལ་གནང་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་ལྷན་དུ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གི་རྒྱབ་ཤ་དཀར་པོ་ལ་ཡང་བཏོན་པའི་གི་ལན་འདེབས་དང་འབྲེལ་བའི་གི་དཔེ་དེབ། 70 Years of Occupation and Oppression ཞེས་ལོ་ངོ་70་རིང་ལ་ཡང་བོད་བཙན་འཛུལ་དང་གདུག་རྩུབ་བཏང་པའི་གི་ཕྱག་དེབ་འདི་གི་ནང་དོན་དང་འབྲེལ་བྱས་བཀའ་མོལ་ཁག་ཅིག་ཞུ་གི་ཡིན། ལེགས་བཤད་ལགས། ཐོག་མར་འཚམས་འདྲི་དང་སྦྲགས་བྱས་ངས་ད་རེས་ཐོག་མ་དེ་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཏོན་པའི་གི་ལན་འདེབས་འདི་ནང་ལོགས་ལ་དོན་ཚན་ཆེ་ཁག་མང་པོ་ཅིག་གསལ་བསྡད་ཀྱི་འདུག་ད་ལྟ་དོན་ཚན་ཁག་གི་ཐོག་ལ་ཡང་མ་ཕེབས་པའི་གོང་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གིས་བཏོན་པའི་གི་རྒྱབ་ཤ་དཀར་པོའི་ཡིག་ཆ་འདི་ལ་ལན་འདེབས་གནང་དགོས་ཡས་ཀྱི་གནད་འགག་ག་རེ་ཆགས་པ་རེད། རྒྱབ་ཤ་དཀར་པོའི་ལན་འདེབས་འདི་ཁ་སང་སྤྱི་ཟླ་9་པའི་ཚེས་30་ཉིན་ལ་ཨ་ནི་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ནས་དབུ་འབྱེད་གནང་ཡོད་རེད། ད་འདི་དེ་བོད་མིའི་སྒྲིག་འཛུགས་ནས་བརྡ་ལན་སྤྲད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གི། གང་ཡིན་ཟེར་ན་རྒྱལ་སྤྱིའི་སྡིངས་ཆ་ནང་ལ་ད་ལྟ་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་རེད། ཆབ་སྲིད་གནས་སྟངས་ཡིན་པ་ཡིན་ནའི་རེད། དམག་གི་ཡིན་ནའི་རེད། གང་ཅིའི་ཐོག་ནས་རེད་བ། རྒྱ་ནག་དེ་ད་སྟོབས་ཆེན་ཅིག་ལ་འགྱུར་འགྲོ་གི་ཡོད་རེད། འགྱུར་འགྲོ་དུས་ཙམ་པ་རྒྱ་ནག་གིས་བཤད་པའི་གི་དེ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཆ་འཇོག་བྱེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་བོད་ནང་གི་གནས་སྟངས་དེ་རྒྱ་ནག་གཞུང་གིས་གང་འདྲ་བཤད་པ་ཡིན་ནའི་གི་དེ་དངོས་ཡོད་མ་ཡིན་པ་དང་། དྲང་བདེན་མ་ཡིན་པ་དང་། ཨ་ནི་རྫུན་གྱི་རང་བཞིན་ཅན་རེད་བ། མ་བྱེ་བྲག་བྱེད་པ་ཅིག་དེ་ཡིན་པ་ཅིག་ཨ་ནི་གསལ་བཤད་མ་བྱས་ན་དེ་མ་འགྲིག་པའི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། ཨ་ནི་དེའི་ད་ལྟ་རྒྱབ་ཤ་དཀར་པོའི་ལན་འདེབས་ནང་ལ་གལ་སྲིད་གཟིགས་པ་ཡིན་ན། ཨ་ནི་རྒྱལ་རབས་ལོ་རྒྱུས་ཐོག་ནས་རྒྱ་ནག་གིས་ཨ་ནི་བཤད་བཞག་པ་དེ་འཁྱོག་བཤད་ཡིན་པ་དང་། ཨ་ནི་བོད་ནང་ལ་ལོ་70འི་རིང་ལ་རྒྱ་ནག་གིས་ཨ་ནི་ཡར་རྒྱས་བཏང་ཡིན། འཛུགས་སྐྲུན་ལས་གཞི་སྤེལ་ཡིན། གང་ཅིའི་ཐོག་ནས་གསུངས་པ་དེ་ཏག་ཏག་བསྡད་ཀྱི་མེད་པ་ཅིག་དངོས་ཡོད་ཐོག་ནས་བོད་མིའི་མངོན་འདོད་དེ་འགྲུབ་ཀྱི་མེད་པ་ཅིག་དེ་ནང་ར་འཕྲོད་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། འདི་དེ་ད་ལྟའི་གི་དུས་དང་བབ་པ་ཅིག་དགོས་མཁོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ལེགས་བཤད་ལགས། ད་ལྟ་དོན་ཚན་ཁག་གི་ཐོག་ལ་ཕྱིན་པ་ཡིན་ན། ང་ཚོ་ད་ལྟ་གོང་ལ་ཡང་གསུངས་པ་ནང་བཞིན་རེད། རྒྱལ་རབས་ལོ་རྒྱུས་ཀྱི་གནས་བབ་འཁོད་ཤག་ད་ནང་བཞིན་འཛུགས་སྐྲུན་གྱི་ལས་གཞི་དེ་ཚོ་བོད་མིའི་མངོན་འདོད་དང་མཐུན་གྱི་མེད་པ་ཞིབ་ཕྲ་བཀོད་གནང་ཤག་ད་འདི་ནང་ལོགས་ནས་ད་ལྟ་ཐོག་མ་དེ་ལ་ཡང་བོད་དང་རྒྱ་ནག་གཉིས་ཀྱི་ལོ་རྒྱུས་གནས་བབ་ཐོག་ལ་ཡང་ཞིབ་ཕྲ་བཀོད་གནང་ཤག་ད་ང་ཚོ་ལོ་རྒྱུས་ལ་ཕྱིར་ལྟ་ཅིག་བལྟས་པ་ཡིན་ན། རྒྱ་ནག་ཕྱོགས་ནས་ག་དུས་ཡིན་པ་ཡིན་ནའི་ཆིངས་ཡིག་དོན་ཚན་17་ཟེར་ཡ་འདི་འགྲེལ་བརྗོད་ཅིག་བྱས་བསྡད་ཀྱི་ཡོད་རེད། ང་ཚོ་བོད་མིའི་གི་ཕྱོགས་ནས་བལྟས་པ་ཡིན་ནའི་ཆིངས་ཡིག་དོན་ཚན་17་གྱི་གནད་དོན་འདི་ད་ང་ཚོའི་ལོ་རྒྱུས་ནང་ལོགས་ལ་དཀྱོག་མཚམས་གལ་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་བ། ད་རེས་ལན་འདེབས་འདིའི་ནང་ལོགས་ལ་ཆིངས་ཡིག་དོན་ཚན་17་ཟེར་ཡ་འདིའི་སྒང་ལ་ཡང་གསལ་ཁ་ག་རེ་ཞིག་བཏོན་ཡོད་རེད། སྤྱིར་བཏང་རྒྱ་ནག་གཞུང་གིས་ཆིངས་ཡིག་དོན་ཚན་17་འདི་ཨ་ནི་ཆབ་སྲིད་ཀྱི་བེད་སྤྱོད་ཅིག་བཏང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཆིངས་ཡིག་དོན་ཚན་17་འདི་རྡོག་རོལ་བཏང་མཁན་སུ་རེད་པས། འདི་རུ་བ་ལག་ལེན་དུ་མ་བསྟར་མཁན་དེ་སུ་རེད་ཟེར་ན། འདི་དེ་རྒྱ་མི་ཡིན་པ་ཅིག་ང་ཚོས་འདི་ནས་མར་གསལ་ཁ་ཞིག་བཏོན་ཡོད་རེད་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་51་ལོ་ལ་རྒྱ་ནག་གིས་བཙན་འཛུལ་བྱས་བྱས་མར་ཆིངས་ཡིག་དོན་ཚན་དེ་འཇོག་ནས། འཇོག་པ་དེ་ཁྲིམས་མཐུན་མ་ཡིན་པ་ཅིག་གསལ་ཐག་ཆོད་རེད། ཡིན་ན་ཡང་51་ནས་59་བར་དུ་བ་བོད་གཞུང་དགའ་ལྡན་ཕོ་བྲང་ནས་དེ་རྒྱ་ནག་མཉམ་དུ་གྲོས་མོལ་བྱས་བྱས་བོད་ཀྱི་གནས་བབ་དང་འབྲེལ་བའི་ཐོག་ནས་ག་རེ་དོན་ཚན་འདིའི་ནང་བཀོད་བཞག་པ་དེ་ཚོ་ལག་བསྟར་བྱེད་ཀྱི་འབད་བརྩོན་ཞིག་གནང་ཡོད་རེད། ཡིན་ནའི་གི་དོན་ཚན་17་འདི་རྒྱ་ནག་གཞུང་རང་གིས་ཡིག་ཆ་གཏན་འབེབས་བྱས་པ་དེ་ལ་བོད་གཞུང་ལ་སྡིགས་ར་བསྐུལ་བའི་ཐོག་ནས་བ་དོན་ཚན་བཞག་པ་དེ་ཚོ་སོ་སོ་རང་ཉིད་ནས་འདི་དེ་ལ་འབད་བརྩོན་བྱེད་ཀྱི་མེད་པ་དང་། དེའི་ཐོག་ལ་རྡོག་རོལ་བཏང་ཡ་དང་དེ་ཚོས་བྱས་ཡོད་དུས་ཙམ་པ་ལ་59་ལོ་ལ་སྐྱབས་མགོན་རྒྱ་གར་ལ་ཆིབས་བསྒྱུར་མ་གནང་། དེར་བཙན་བྱོལ་དུ་ཆིབས་བསྒྱུར་མ་གནང་རང་རང་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་དེའི་ཐོག་ནས་རེད་བ། ད་ད་ལྟ་འདི་ནང་ལ་གསལ་ཁ་ག་རེ་བཏོན་ཡོད་རེད་ཟེར་ན། དོན་ཚན་17་འདི་ག་རེ་རེད་པས། ཨ་ནི་ད་ལྟ་རྒྱ་ནག་གཞུང་གིས་ད་བར་དུ་ཞི་བའི་བཅིངས་འགྲོལ་བཏང་ཡིན་ད་ཅེས་གསུངས་ཏེ་ཕྱིར་བསྒྲགས་བྱས་བསྡད་ཀྱི་ཡོད་རེད། དེ་ཞི་བའི་བཅིངས་འགྲོལ་རེད་པས་བྱས་བྱས་མར་དྲི་བ་བྱས། གང་ཟེར་ན་ཞི་བའི་བཅིངས་འགྲོལ་ཞི་བའི་བཅིངས་འགྲོལ་བྱས་བྱས་ད་ལོ་ཡིན་ནའི་ལོ་70་ཅིག་སྲུང་བརྩི་ཞུ་གི་ཡོད་རེད་དེ། རྩ་བའི་ཆ་ནས་རྒྱ་ནག་གི་དམག་དཔུང་མང་པོ་ཞེ་པོ་ཅིག་ཆབ་མདོ་སླེབས་བྱས་བྱས་དྲག་པོའི་ཐོག་ནས་ཕམ་ཉེས་བྱུང་རེད་བ། འདིའི་རྗེས་ལ་ད་ལྟ་བོད་ནང་ལོགས་ལ་བཙན་འཛུལ་བྱས་བྱས་དྲག་པོའི་ཐོག་ནས་བཙན་འཛུལ་ཡིན་པ་ཅིག་འདི་ནང་ལ་ད་ལྟ་རྒྱབ་ཤ་དཀར་པོའི་གི་ལན་འདེབས་ནང་ལོགས་ལ་གསལ་བསྡད་ཡོད་རེད། འདི་ཞི་བའི་གི་བཅིངས་འགྲོལ་མ་ཡིན་པ་དྲག་པོའི་ཐོག་ནས་བཙན་འཛུལ་གྱི་ལམ་ནས་ཅིག་ཡིན་པ་ཅིག་འདི་ནང་གསལ་བསྡད་ཡོད་རེད་ཞུ་ཡ་ཡིན། ད་སློབ་སྦྱོང་སྦྱང་མཁན་ཅིག་ཡིན་པ་ནས་བོད་པ་ལ་དོ་སྣང་བྱེད་མཁན་ཅིག་ཡིན་པ་ནས་འདི་ནང་ལོགས་ལ་རྒྱལ་རབས་ལོ་རྒྱུས་ག་རེ་ག་རེ་ག་རེ་རེད་དོ། རོ། དུས་རབས་དུས་རབས་ནས་བྱས་བྱས་བོད་དང་ཕྱི་རྒྱལ་འབྲེལ་བ། བོད་དང་རྒྱ་ནག་གི་ད་གོང་མ་དང་ཁོང་ཚོའི་གི་འབྲེལ་བ་ག་རེ་ག་རེ་རེད་དོ། དེ་ཚོ་ཚང་མ་ར་ཞིག་འཕྲོད་ཡོད་རེད། ད་བོད་པའི་ངོས་ནས་ལྟ་སྟངས་བྱས་ན་རྒྱལ་རབས་ལོ་རྒྱུས་འདི་རེད་ད་ཟེར་བྱས། རྒྱ་ནག་ཁོང་ཚོས་བཤད་པ་དེ་བཤད་པ་རང་རེད། དེ་འཁྱོག་བཤད་ཀྱི་རྣམ་པ་ཡིན་པ། ད་ལྟ་ཙམ་མ་ཡིན་པ་སྔོན་མ་བཙན་འཛུལ་བྱས་པ་ནས་བྱས་བྱས་རེད་བ། འཁྱོག་བཤད་བྱས་པ་ཅིག་འདི་རྣམ་པ་གསལ་པོ་རེད་བ། ད་ཡིན་ནའི་གི་རྒྱབ་ཤ་དཀར་པོའི་ལན་འདེབས་ནང་གཟིགས་པ་ཡིན་ན། དཔེར་ན་བཤད་ན་རྒྱ་ནག་གི་གཞུང་གི་རྒྱབ་ཤ་དཀར་པོ་སྟོན་སྟངས་གཟིགས་པ་ཡིན་ན་93་ལོ་ལ་ཐེངས་མ་དང་པོ་བཏོན་རེད། རེད་བ། དེའི་བཏོན་པ་དང་ད་ལྟའི་བར་ལ་ཨ་ནི་རྒྱལ་རབས་ལོ་རྒྱུས་ཐོག་ནས་རེད་བ། རྣམ་པ་མ་འདྲ་ཆགས་བསྡད་ཡོད་རེད། ཐོག་མར་ད་ལྟ་རྒྱབ་ཤ་དཀར་པོ་སྟོན་དུས་ཙམ་པ་ལ་བོད་དེ་རྒྱ་ཁོངས་ཡིན་པ་དེ་དུས་རབས་བདུན་པ་ཟེར་བ་གསལ་བསྡད་ཡོད་རེད། རྒྱལ་པོ་སྲོང་བཙན་སྒམ་པོའི་གི་དུས་སུ་ཨ་ནི་ཝང་ཤིན་ཀོང་ཇོ་ཡར་གདན་འདྲེན་ཞུས་བྱས། བཙུན་མོ་གདན་འདྲེན་ཞུས་བྱས། དེ་ནས་བྱས་བྱས་ཨ་ནི་ཁྲག་གི་འབྲེལ་བ་ཆགས་བྱས། མི་ཐོག་གི་འབྲེལ་བ་ཆགས་བྱས། བོད་དེ་རྒྱ་ཁོངས་ཡིན་པ་ཅིག་དེ་ནས་བྱས་བྱས་རྒྱབ་ཤ་དཀར་པོ་དང་པོ་དེ་ནས་འགོ་བཙུགས་རེད་བ། ཡིན་ན་ཡང་ད་ལྟའི་དུས་ཚོད་ལ་རྒྱ་ནག་གི་རྒྱལ་སྤྱིའི་ནང་ལ་སྟོབས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དབང་འཛིན་པའི་སྲིད་གཞུང་དེ་རེད་བ། མི་གཅིག་དབང་འཛིན་གྱི་སྲིད་གཞུང་དེ་ཤུགས་ཆེན་པོ་ཆགས་ཡོད་དུས་ཙམ་པ་ལ་རྒྱ་ནག་གཞུང་གིས་ད་བོད་དེ་རྒྱ་ཁོངས་ཡིན་པ་དུས་རབས་བདུན་པ་ཤེས་ཀྱི་ཡོད་མ་རེད། འདི་ད་ཨིན་ཇིའི་སྐད་ལ་ན་ཨེན་ཊི་ཀུ་ཊི། ཊའིམ་ཨེན་ཊི་ཀུ་ཊི་ལབ་དུས་ཙམ་པ་ལ་རྦད་མི་རབས་ནས་མི་རབས་གང་དེད་འགྲོ་གི་ཡོད་རེད་བ། དུས་ཙམ་པ་འདིའི་ཐོག་ནས་རྒྱ་ནག་གིས་ལོ་རྒྱུས་འཁྱོག་བཤད་བྱས་ཏེ་ཧམ་པ་ཚ་རུ་ཚ་རུ་ལབ་དགོས་རེད་བས། ཅིག་དངོས་ཡོད་ཀྱི་དྲང་བདེན་ཐོག་ནས་མ་ཡིན་པར་རེད་བ། ཧམ་བཤད་རང་བྱས་པའི་ཐོག་ནས་རེད་བ། བོད་དེ་རྒྱ་ཁོངས་ཡིན་ཟེར་བྱས་རྒྱ་གྲགས་བོད་གྲགས་བྱས་འདུག་འདི་ལ་རྒྱབ་ཤ་དཀར་པོའི་ལན་འདེབས་འདི་གིས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ནས་གནས་སྟངས་དེ་ཨེ་འདྲ་རེད་ཟེར་བྱས་འདི་གསལ་པོ་ཞིག་བཀོད་ཡོད་རེད་ཞུ་ཡིན། རྒྱ་ནག་ཕྱོགས་ནས་བོད་ཀྱི་གནད་དོན་ཐོག་ལ་འགྲེལ་བརྗོད་བྱས་བསྡད་པའི་སྐབས་ལ་བོད་བཅིངས་འགྲོལ་བཏང་ཡིན་ཟེར་ཐ་སྙད་དེ་གཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་འཛུགས་སྐྲུན་གྱི་ལས་གཞིའི་ཐོག་ནས་བོད་མི་ལ་ཡང་ཁེ་ཕན་བསྒྲུབས་ཡོད་ཟེར་དེ་ཚོ་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་བ། ད་ད་ལྟ་བོད་མི་སྒྲིག་འཛུགས་ནས་བཏོན་པའི་གི་ལན་འདེབས་དེའི་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་བོད་བཅིངས་འགྲོལ་བཏང་ཡིན་ཟེར་ཡ་དང་འཛུགས་སྐྲུན་གྱི་ལས་གཞི་བྱས་ཡོད་ཟེར་ཡ་དེ་ཚོ་བོད་མི་ཙམ་མ་ཡིན་པ་རྒྱ་མི་རིགས་དང་རྒྱལ་སྤྱིའི་མི་མང་མགོ་སྐོར་བསླུ་བྲིད་བཏང་ཡ་རེད་ཟེར་བྱས་ནས་འཁོད་ཀྱི་འདུག་འདི་ཐོག་ལ་ལས་གཞི་ལ་འགྲེལ་བརྗོད་ཞིག་གནང་པ་ཡིན་ན། འདི་དངོས་ཡོད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ལོ་70འི་ནང་ལ་རྒྱ་ནག་གི་གཞུང་གི་སྲིད་བྱུས་ལག་བསྟར་བྱས་པ་དེ་གདུག་རྩུབ་མནར་གཅོད་ཀྱི་ཐོག་ནས་སྲིད་བྱུས་ལག་བསྟར་བྱས་པ་ཅིག་མངོན་གསལ་དོད་པོ་རེད། དཔེར་ན་བཤད་ན་50་ནས་བྱས་བྱས་མར་ལྟ་དུས་ཙམ་པ་ལ་རྒྱ་ནག་ཙམ་མ་ཡིན་པ་བོད་ནང་ལོགས་ལ་དེ་གས་ཀྱི་གདུག་རྩུབ་ཀྱི་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། ཡིན་ནའི་གི་ཉེ་བའི་ཆ་ནས་རྒྱ་ནག་གཞུང་གིས་ད་ལྟ་དཔེར་ན་བཤད་ན་དབུལ་སྒྲོལ་འགག་སྒྲོལ་ལ་སོགས་པའི་གི་གནས་ཚུལ་མང་པོ་ཞིག་ཕྱིར་བསྒྲགས་བྱེད་ཀྱི་ཡོད་རེད། ཡིན་ནའི་གི་དངོས་ཡོད་ཀྱི་ལམ་ནས་དབུལ་སྒྲོལ་འགག་སྒྲོལ་དེ་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་ཁོང་ཚོས་ཀྱི་བེད་སྤྱོད་བཏང་བ་མ་གཞི་བོད་དེ་གལ་སྲིད་དེའི་སྐབས་སུ་51་ནས་རེད་བ་ཞི་བའི་བཅིངས་འགྲོལ་བཏང་ཡིན་ཟེར་བ་ན་དབུལ་སྒྲོལ་འགག་སྒྲོལ་བྱས་ལོ་70་ག་འདྲས་འགོར་གྱི་རེད་བས། རེད་བ། ཐོག་མའི་ཆ་ནས་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞིའི་ཐོག་ནས་རེད་བ། ཨ་ནི་ད་ལྟ་དཔེར་ན་བཤད་ན་འདི་རེད་བ། ཊུ་རི་ཛམ་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་ཐོག་ནས་ཡིན་པ་ནི་རེད། ཨ་ནི་གཏེར་ཁ་སྔོག་འདོན་དང་འབྲེལ་བའི་ཐོག་ནས་སྔོན་མ་ཐོག་མའི་གི་དེ་བོད་འཛུགས་སྐྲུན་གྱི་ལས་གཞི་གི་ཀ་བ་དེ་དེ་ཉིད་ཆགས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ན་བོད་ནང་ལོགས་ཀྱི་གནས་སྟངས་དེ་འཛུགས་སྐྲུན་གྱི་ལས་གཞི་དེ་རྒྱ་ནག་གི་དབང་འཛིན་པའི་སྲིད་གཞུང་དེ་འདི་བརྟན་པོ་ཆགས་ཡས་དང་། རེད་བ། དཔེར་ན་ཨིན་ཇིའི་སྐད་ལ་སི་ཊེ་བི་ལི་ཊི་ལབ་རེད་བ། ཁོང་ཚོའི་གི་དམིགས་ཡུལ་གཙོ་བོ་དེ་བོད་དེ་རྒྱ་ནག་གི་བདག་བཟུང་བྱེད་ཡས་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་པའི་ཐོག་ནས་མི་བསད་དགོས་བྱུང་ནས་བསད། རིག་གཞུང་རྩ་བརླག་བཏང་དགོས་བྱུང་ནས་བཏང་། ཡིན་ནའི་གི་དངུལ་གྱི་འགྲོ་སོང་བཏང་དགོས་བྱུང་ནས་བཏང་བྱས་བྱས་མཐའ་མ་དེ་ལ་བོད་དེ་རྒྱ་ཁོངས་སྒྲུབ་ཐུབ་ཡས་ཀྱི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་དམིགས་ཡུལ་ངེས་ཅན་དེ་ག་རེ་ཟེར་ན་རྒྱ་ནག་ཁོ་རང་ཚོའི་བདེ་འཇགས་ཆེད་དུ། རྒྱ་ནག་ཁོ་རང་ཚོའི་གི་མཚན་དང་སྙན་གྲགས་ཆེད་དུ་དེ་རང་མ་གཞི་བོད་པ་ལ་ཕན་ཐོགས་ཡ་དང་བཅིངས་འགྲོལ་བཏང་ཡས་བྱས་བྱས་རེད་བ། ནུས་པ་སྤུངས་ཡས་བྱས་ཡ་དང་དེ་ཚོ་ཡོང་མ་སྲིད་པའི་ཁོང་ཚོའི་གི་སྲིད་བྱུས་ནང་ལ་ཡོང་མ་སྲིད་པ་ཞིག་རེད་ཞེས་ཞུ་ཡ་ཡིན། ད་དེང་སང་བརྙན་འཕྲིན་ཁག་ལ་རེད། དེ་འདྲའི་ནང་ལོགས་ལ་ཡང་རྒྱ་ནག་གི་གཞུང་ནས་བོད་ནང་ལོགས་ལ་འཛུགས་སྐྲུན་བཏང་ཡོད་པའི་གི་རྣམ་པ་གཅིག་ང་ཚོས་མཐོང་ཡ་ཡོད་རེད་བ། འདི་ལ་ང་ཚོས་ངོས་བཞེས་ག་འདྲ་རུ་ཕྱིན་གནང་གི་རེད། འཛུགས་སྐྲུན་ཡོད་ཐག་ཆོད་རེད། ད་གིན་ངས་ཞུས་པ་ནང་བཞིན་རེད། རྒྱ་ནག་གཞུང་གི་ཡུལ་སྐོར་སྤྲོ་འཆམ་འདི་དེ་ད་འཛུགས་སྐྲུན་གྱི་ལས་གཞི་ནང་ནས་ཁོང་ཚོའི་གི་ཀ་བ་བརྩིས་ཡོད་རེད་བ། དཔེར་ན་ཡུལ་སྐོར་སྤྲོ་འཆམ་སླེབས་པ་ལ་ལམ་ཁ་བཟོ་དགོས་རེད། མཐུན་རྐྱེན་སྦྱོར་སྤྲོད་བྱེད་དགོས་རེད། དུས་ཙང་ད་འདི་ནང་དྲི་བ་གཅིག་ག་རེ། འདི་མཐུན་རྐྱེན་སྦྱོར་སྤྲོད་བྱས་ཏེ་འཛུགས་སྐྲུན་གྱི་ལས་གཞི་འདི་གས་སྤེལ་རྒྱུ་དེ་ཡུལ་སྐོར་སྤྲོ་འཆམ་གཅིག་པོ་ཆེད་དུ་རེད་བས། གང་ཡིན་ཟེར་ན་ཡུལ་སྐོར་སྤྲོ་འཆམ་མིན་པ་དེ་གསལ་ཐག་ཆོད་རེད། གང་རྒྱ་ནག་གིས་གནས་སྤོས་བྱས་ཏེ་བོད་ནང་ལ་མི་འབོར་འཕེལ་ཤུགས་བྱས་ཏེ་ཤུགས་ཆེན་པོ་ཞུགས་རྗེས། མི་འབོར་འཕེལ་ཤུགས་བྱས་ཏེ་ཁོང་ཚོའི་གི་གཞི་རྩ་ག་རེ། བོད་སྡེ་དེ་རྒྱ་སྡེ་བསྒྱུར་རེད་གི། རེད་བ། འཛུགས་སྐྲུན་ཞིག་བྱེད་ཀྱི་ཡོད་རེད། དེ་གསལ་གསལ་ཏིང་ཏིང་རེད། པར་ནང་མཐོང་གི་རེད། བརྙན་འཕྲིན་ནང་མཐོང་གི་རེད། མཐོང་གི་རེད་དེ། ཡིན་ནའི་དགོས་མཁོ་དེ། དགོས་མཁོ་དེ་བོད་པའི་ཆེད་དུ་རེད་བས། བོད་པའི་གི་ཐོག་ནས་ཕན་ཐོགས་ཡ་ཆེད་དུ་རེད་བས་ལབ་ན་རྩ་བ་ཉིད་ནས་མ་ཡིན་པ་ཅིག་སོ་སོ་རང་གི་ཁེ་ཕན་དང་རྒྱ་ནག་གི་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་བསྒྲུབས་བཞག་པ་ཅིག་ཡིན་པ་གསལ་ཐག་ཆོད་རེད། དཔེར་ན་བཤད་ན་ལྷ་ས་ཡིན་པ་ན་རྒྱ་ནག་གྲོང་ཁྱེར་གང་ཚང་ད་ཆ་ཚང་ནང་གི་གྲོང་ཁྱེར་སྐྱིད་ཤོས་དེ་རེད་ཟེར་བྱས་གཟེངས་རྟགས་ཕུལ་ཡ་ལ་སོགས་པའི་གི་ཨེ་འདྲ་བྱུང་ཡོད་རེད། ཡིན་ནའི་བོད་ནང་འཛུགས་སྐྲུན་གྱི་ལས་གཞི་སྟོབས་ནག་ཞིག་ཡོད་རེད་དེ། ཡིན་ནའི་གི་དཔལ་འབྱོར་གྱི་གནས་སྟངས་ཐོག་ནས་མི་རེ་རེ་ལ་སོ་སོའི་གི་གླ་ཕོགས་ཀྱི་སྒང་ཐོག་ནས་ད་དཔེར་ན་ཨིན་ཇིའི་སྐད་ལ་ན་ per capita income། རྒྱ་ནག་གི་ད་རྒྱལ་ཡོངས་ནས་བོད་འདི་ད་མཐའ་མ་དེ་སླེབས་བསྡད་ཡོད་རེད་བ། དེ་ཙང་མི་རེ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 ་གི་གླ་ཕོགས་ཟ་ཡ་ད་འདི་དེ་རྒྱ་ནག་རྒྱལ་ཡོངས་ནས་ད་མཐའ་མ་དེ་སླེབས་ཀྱི་ཡོད་ན་ད་འགྲོ་སོང་འདི་ཚང་མ་རྒྱ་ནག་གཞུང་གི་ག་པར་འགྲོ་གི་ཡོད་རེད། འགྲོ་སོང་འདི་གས་བཏང་གི་ཡོད་ཟེར་ལབ་ཀྱི་ཡོད་རེད། འདི་ག་པར་འགྲོ་གི་ལབ་ན་འདི་དེ་རྒྱ་ནག་གཞུང་གི་སོ་སོའི་གི་ཁེ་ཕན། རང་ཆེད་དུ་རེད། དཔེར་ན་ཆ་བཞག་ན་ཕོ་བྲང་པོ་ཏཱ་ལ། ཁོང་ཚོའི་དངུལ་ཡོང་ཁུངས་ཀྱི་གཞི་རྩ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཅ་ལག་ཅིག་འགྲེམས་སྟོན་ཁྱབ་བསྒྲགས་བྱེད་དགོས་ནས་ཕོ་བྲང་པོ་ཏཱ་ལ་གི་པར་སྦྱར་ཡས་ལ་སོགས་པ། ད་རིང་ལོ་70་གི་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད་དེ། རྒྱབ་ལོགས་དེ་ཕོ་བྲང་པོ་ཏཱ་ལ་རེད། ཕོ་བྲང་པོ་ཏཱ་ལ་དེ་བོད་པས་ཀྱི་བཟོས་བཞག་པ་ཞིག་མ་གཞི་རྒྱ་ནག་གིས་བཟོས་བཞག་པ་རྩ་བ་ཉིད་ནས་མ་རེད་བ། དུས་ཙམ་པ་འདི་དེ་དཔེར་ན་བཤད་ན་ཕོ་བྲང་པོ་ཏཱ་ལ་ལ་ཆ་བཞག་ཡོད་ན་རྒྱ་ནག་གིས་དཔེར་ན་བཤད་ན་ཡུལ་སྐོར་སྤྲོ་འཆམ་པ་ཡོང་གི་ཡོད་རེད་དེ། ཕོ་བྲང་པོ་ཏཱ་ལ་ནང་རྒྱ་ནག་ཡུལ་སྐོར་སྤྲོ་འཆམ་པ་ཉིན་རེ་ལ་5000་ཙམ་ཞིག་ཤི་གི་ཡོད་རེད་བ། 5000་ལ་མི་རེ་རེ་ལ་རེད་བ་རྒྱ་མིའི་སྒོར་མོ་200 200་སྤྲད་བྱས་རྗེས་ཡར་ནང་ལོགས་བཏང་གི་ཡོད་རེད། ཉི་མ་རེ་རེ་ལ་རེད་བ་རྒྱ་མིའི་སྒོར་མོ་ས་ཡ་1་ཙམ་ཅིག་བསགས་ཀྱི་ཡོད་རེད། ད་དེ་ག་པར་འགྲོ་གི་ཡོད་རེད་དངུལ་དེ་ཚོ། དེ་འདྲ་ཡོད་དུས་ཙམ་པ་ལ་ད་ལྟ་རྒྱ་ནག་གཞུང་ནས་ད་ལྟའི་གི་འཛུགས་སྐྲུན་ལས་གཞི་དང་གང་ཅིའི་ཐོག་ནས་རྒྱ་སྐྱེད་བཏང་གི་ཡོད་རེད། དེ་དངོས་ཡོད་ཀྱི་གནས་སྟངས་རེད། ཡིན་ནའི་གི་རྒྱ་སྐྱེད་བཏང་ཡག་གི་དངོས་གནས་ཕན་ཐོགས་ས་དེ་བོད་པ་མ་ཡིན་པ་ཅིག་ཁོ་རང་ཚོ་རང་ཉིད་ཡིན་པ་ཅིག་དེ་གསལ་པོ་རེད་ཞེས་ཞུ་ཡ་ཡིན། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ། རྒྱལ་ཁབ་ཀྱི་ངོ་བོ་དང་རིག་གཞུང་སྲུང་སྐྱོབ་ཐུབ་དགོས་ཡ་འདི་གནད་འགག་ཆེན་པོ་རེད་ཅེས་བྱས་ནས་གསུང་གི་ཡོད་རེད། ད་ད་རེས་རྒྱ་ནག་གཞུང་གིས་བཏོན་པའི་གི་རྒྱབ་ཤ་དཀར་པོའི་ནང་ལོགས་ལ་ཡིན་པ་ཡིན་ནའི་བོད་ནང་ལོགས་ལ་སྐད་ཡིག་གི་ཐོབ་ཐང་ཡོད་པ་དང་རིག་གཞུང་གི་རང་དབང་ཡོད་པ་དེ་འདྲའི་འཁོད་ཡོད་རེད། དཔེར་ན་ང་ཚོ་ད་ལྟ་རྒྱ་ནག་གཞུང་ལ་ཡ་བཏོན་པའི་གི་ལན་འདེབས་འདིའི་ནང་ལོགས་ལ་ཡིན་པ་ཡིན་ནའི་དེ་སྔ་1985་ལོ་ལ་བོད་ནང་ལོགས་ནས་སློབ་ཕྲུག་མང་པོ་ཅིག་རྒྱ་ནག་ནང་ལོགས་ལ་ཁྲིད་བྱས་སློབ་སྦྱོང་གོ་སྐབས་སྤྲད་ཡིན་ཟེར་ཡ་རེད། ད་ག་ནང་བཞིན་2010་ལོ་ལ་ཡ་སྐད་གཉིས་སློབ་གསོའི་གི་སྲིད་བྱུས་འགོ་བཙུགས་པ་ནས་བྱས་བྱས་ནས་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོ་ལ་སྐད་ཡིག་སློབ་སྦྱོང་བྱེད་ཡ་རེད། རིག་གཞུང་སྲུང་སྐྱོབ་དེ་འདྲས་ཀྱི་ཐོག་ལ་ཡ་གོ་སྐབས་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་ཅིག་ཕན་ཐོགས་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། རྩ་ཁྲིམས་ནང་ལོགས་ལ་གསལ་གསལ་ཏིང་ཏིང་བྱས་བྱས་སོ་སོའི་གི་ཡུལ་མི་ག་འདྲ་ཅིག་ཡིན་པ་དེ་སོ་སོའི་གི་སྐད་དང་རིག་གཞུང་དང་སྲུང་སྐྱོབ་བྱེད་ཅེས་བྱས་ཐག་ཆོད་བཀོད་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་ཆོས་དང་རིག་གཞུང་དང་སྐད་དང་དེ་ཚོའི་སྒང་ཐུག་བསྡད་པ་ཅིག་ཁོང་ཚོས་གསལ་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་རྩ་ཁྲིམས་འདི་ཕར་ཟུར་ཅིག་ལ་བཞག་བྱས་བྱས་བོད་དེ་ལ་སྐད་གཉིས་ཀྱི་ད་ལྟ་དེ་ཡོད་བྱས་བྱས་རེད་བ། ཅིག་ཁོང་ཚོ་གི་ད་སྲིད་བྱུས་ཡོད་བ་ད་དེ་ཚོ་སྟོན་གྱི་ཡོད་རེད་དེ། ཡིན་ནའི་སྐད་གཉིས་ཀྱི་སྲིད་བྱུས་འདི་ལག་བསྟར་བྱེད་དུས་ཙམ་པ་ལ་བོད་སྐད་སྦྱང་མཁན་དེ་ཚོ་མཐུན་རྐྱེན་ག་ཚོད་སྦྱོར་སྤྲོད་བྱེད་ཀྱི་འདུག་རེད་བ། རྒྱ་སྐད་སྦྱང་མཁན་དེ་ཚོ་མཐུན་རྐྱེན་ག་ཚོད་སྦྱོར་སྤྲོད་བྱེད་ཀྱི་འདུག་དཔེར་ན་བོད་སྐད་སྦྱང་མཁན་སྔོན་འགྲོ་སློབ་གྲྭ་ནས་བོད་སྐད་སྦྱང་མཁན་ཡོད་རེད་དེ། ཡིན་ནའི་གི་ཡར་ཡར་མཐོ་རུ་མཐོ་རུ་རིམ་པ་མཐོ་རུ་མཐོ་རུ་བོད་སྐད་སྦྱང་མཁན་དེ་ཚོ་ལ་སོ་སོའི་གོ་སྐབས་དེ་ག་ཚོད་ཡོད་རེད། གོ་སྐབས་ཞེ་དྲག་ཡོད་མ་རེད་བ། དེ་ལོ་རྒྱུས་ཐོག་ནས་ཧ་གོ་གི་རེད། ཉེ་བའི་ལོ་རྒྱུས་ཐོག་ནས་ཧ་གོ་གི་རེད་བ། གཉིས་པ་དེ་ལ་དཔེར་ན་བཤད་ན་ཚོང་ཁང་ནང་ཕྱིན་པ་ཡིན་ནའི་རེད། མགྲོན་ཁང་ནང་ཕྱིན་པ་ཡིན་ནའི་རེད། རེ་ལི་གི་བབས་ཚུགས་ནང་ལ་ཅིག་ཕར་ཚུར་ཕྱིན་པ་ཡིན་ནའི་རེད། གནམ་གྲུ་ནང་ལ་ཕྱིན་པ་ཡིན་ནའི་གི་བྱུང་འཛིན་དང་འཛིན་དང་གང་འདྲའི་ཕར་ཚུར་སྐད་ཆ་བཤད་དེ་བརྒྱུད་རིམ་དེ་ཕལ་ཆེར་རྒྱ་སྐད་ནང་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་སྤྱི་ཡོངས་ཀྱི་རྒྱ་སྐད་དེ་ཚང་མས་ཀྱི་སྦྱང་དགོས། མི་རིགས་ག་འདྲ་ཕྱིན་པ་ནས་སྦྱང་དགོས་ཀྱི་གནས་སྟངས་དེ་ཁ་སང་ཝང་ཡང་གིས་བཀའ་འཁོར་ནན་པོ་བཏང་སོང་བ། དེ་ཡོད་ཙམ་པ་ལ་བོད་ཀྱི་དེ་འདྲའི་གི་རེད་བ། ད་དཔེར་ན་བཤད་ན་གཅིག་མཚུངས་ཀྱི་ཐོག་ནས་རྒྱ་ནག་གི་སྐད་དེ་ཚོ་སྦྱང་དགོས་པའི་ད་དེ་ཚོ་གནས་སྟངས་ཡིན་པ་ཡིན་ན་བོད་ཀྱི་སྐད་དེ་ག་པར་སླེབས་ཀྱི་རེད། ཁོང་ཚོ་གདེང་འཇོག་ག་ཚོད་ཡོད་རེད། དཔེར་ན་དགོན་པ་གསར་རྒྱག་བྱེད་ཀྱི་ཡོད་རེད། དགོན་པ་རྒྱག་གི་མི་འདུག་ཟེར་ན་ང་ཚོ་ཞུ་གི་ཡོད་མ་རེད། དགོན་པ་གསར་རྒྱག་བྱེད་ཀྱི་ཡོད་རེད། ཡང་ན་དགོན་པ་ནང་ལོགས་ལ་སུ་བཞུགས་ཀྱི་ཡོད་རེད། སློབ་གཉེར་བྱེད་ཐུབ་ཀྱི་ཡོད་རེད་པས། ཕ་གིའི་དགོན་པ་འདི་ག་རེ་ཆེད་དུ་རྒྱག་གི་ཡོད་རེད་པས། དཔེར་ན་ད་ང་ཚོས་ཞུས་བསྡད་ཡོད་རེད། དཔེར་ན་བཤད་ན་འགྲེམས་སྟོན་ཁང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ར་ཕྱི་ནས་ལྟ་དུས་ཙམ་པ་ལ་དགོན་པ་ཡོད་པ་ཅིག་ཡིན་ནའི་ནང་ལོགས་ལྟ་དུས་ཙམ་པ་བསླབ་པ་སློབ་གཉེར་བྱས་མེད་པ་ཅིག་སྐད་ཡིག་དང་འབྲེལ་བའི་ཐོག་ནས་ཡིན་ན་ཁ་སང་ཉེ་ཆར་རང་རེད། ཕར་བཞག་བཞག་བུ་བཅོལ་ཁང་ཡིན་པ་ཡིན་ནའི་གི་རྒྱ་སྐད་སྦྱང་དགོས་པའི་རྒྱ་སྐད་བསླབ་དགོས་པའི་གནས་སྟངས་ཤིག་ཆགས་བསྡད་ཡོད་རེད་བ། དུས་ཙམ་ལ་སྐད་དང་རིག་གཞུང་དང་གང་ཅིའི་ཐོག་ནས་རྒྱ་ནག་གཞུང་གིས་འདི་དཀའ་ངལ་ཞིག་ཡིན་པ་ཅིག་རེད་བ། གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་དངོས་ཡོད་ཆ་ནས་དཀའ་ངལ་རེད་པས་ལབ་ན་དཀའ་ངལ་མ་རེད། རེད་བ། བོད་ཀྱི་ཆོས་དང་རིག་གཞུང་གོང་འཕེལ་ག་ཚོད་ཕྱིན་ནས་དེ་སྤྱི་ཡོངས་ལ་ཕན་ཐོགས་ཡ་གི་གཞི་རྩ་ཅིག་ཡིན་པ་ཅིག་ང་ཚོས་འདི་ནང་ལ་གསལ་བསྡད་ཡོད་རེད་ཞུ་ཡ་ཡིན། ད་ལྟ་རིག་གཞུང་དང་འཕྲོས་བྱས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒྱ་ནག་གིས་བཏོན་པའི་རྒྱབ་ཤ་དཀར་པོའི་འདི་ནང་ལོགས་ལ་བོད་ཀྱི་ཆོས་ཕྱོགས་གནད་དོན་དང་འབྲེལ་བྱས་མ་འོངས་པ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཡིན་པ་ཡིན་ནའི་རྒྱ་ནག་དབུས་གཞུང་གི་ངོས་འཛིན་བཀའ་འཁྲོལ་ཡོད་པའི་ཐོག་ནས་ཐག་གཅོད་བྱེད་དགོས་ཀྱི་རེད་ཟེར་ཡ་དེ་འདྲ་ཅིག་འཁོད་ཡོད་རེད། ད་ལྟ་ང་ཚོ་བཏོན་བཞག་པའི་གི་ལན་འདེབས་འདི་ནང་ལོགས་ལ་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ག་རེ་གསུངས་ཡོད་རེད། སྐུའི་ཡང་སྲིད་གནད་དོན་ཐོག་ལ་གསལ་ཐག་ཆོད་རེད་བ། པཎ་ཆེན་སྐྱབས་མགོན་རིན་པོ་ཆེ་ད་2011་ལོ་ལ་མར་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་གནང་ཡོད་རེད། ཡང་སྲིད་དང་འབྲེལ་བའི་ཐོག་ནས། དེ་ག་རང་ལ་གཞི་བཅོལ་བའི་ཐོག་ནས་རེད་བ། ཡང་སྲིད་དེ་ཆབ་སྲིད་ཀྱི་ངོ་གདོང་མ་ཡིན་པ་ཅིག་རེད་བ། ཡང་སྲིད་དེ་བོད་པའི་གི་ནང་པའི་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་འདི་བྱེད་དགོས་པའི་གི་འདི་འགན་ཡོད་པ་དང་འདི་གི་སྐུ་དབང་འདི་སྐྱབས་མགོན་རིན་པོ་ཆེ་ཡོད་པ་འདི་གསལ་ཡོད་རེད་ཅེས་ཞུ་ཡིན། རྒྱ་ནག་གཞུང་གིས་འདིའི་ལངས་ཕྱོགས་རེད་བ། ད་ལྟ་དཔེར་ན་བཤད་ན་བོད་ནང་ལོགས་ལ་ཁྲིམས་ཡིག་མང་པོ་བཟོ་གི་ཡོད་རེད། རེད་བ། སྤྲུལ་སྐུ་ངོས་འཛིན་གྱི་རེད་བ་ཐོ་གཞུང་བཟོ་གི་ཡོད་རེད། འདི་ནི་རྒྱ་ནག་གཞུང་འདི་དམར་པོའི་གཞུང་། དམར་པོའི་གཞུང་འདི་ཆོས་ལུགས་ལ་ཁས་མ་ལེན་མཁན་གྱི་དམར་པོའི་གཞུང་ཞིག་ཆགས་ཡོད་དུས་ཙམ་པ་འདི་གི་ཆོས་ཕྱོགས་ཐོག་ནས་ཡང་ནང་ལོགས་ལ་འཛུལ་ག་འཇུག་མཁན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཙམ་པ་ལ་ཡང་སྲིད་ངོས་འཛིན་བྱེད་དེ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཡང་སྲིད་ངོས་འཛིན་བྱེད་སྟངས་འདི་གནས་དགོས་རེད། ཐུན་མོང་མ་ཡིན་པ་འདི་བོད་པའི་གི་ཆོས་ཀྱི་ཐོག་ནས་གནས་དགོས་རེད། མ་གཞི་འདིའི་ནང་ལ་ཐེ་བྱུས་བྱས་ཏེ་རྩ་བ་ཉིད་འགྲིག་གི་མ་རེད་ཅེས་བྱས་འདི་འཁོད་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནང་ལོགས་ལ་དོན་ཚན་ཆེ་ཁག་གཅིག་དེ་ཁོར་ཡུག་གི་གནད་དོན་དེ་ཆགས་བསྡད་ཀྱི་ཡོད་རེད། དེ་སྔ་རྒྱ་ནག་གཞུང་ནས་ཡིན་པ་ཡིན་ན་ཁོར་ཡུག་རང་གི་གནད་དོན་ཐོག་ལ་ཡང་རྒྱབ་ཤ་དཀར་པོའི་ཡིག་ཆ་བཏོན་པའི་གནས་སྟངས་བྱུང་ཡོད་རེད། ད་རེས་སྤྱི་ཟླ་5་པའི་ནང་ལོགས་ལ་བཏོན་པ་འདིའི་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ཐོག་ལ་ཡང་འགན་འཁྱེར་གྱི་ཡོད་པའི་གི་རྣམ་པ་ཅིག་བཏོན་ཡོད་རེད། ད་ད་ལྟ་ང་ཚོའི་ལན་འདེབས་འདིའི་ནང་ལོགས་ལ་སྤྱིར་བཏང་དོན་ཚན་མང་པོ་ཅིག་གསལ་བསྡད་ཀྱི་འདུག་ལེགས་བཤད་ལགས་ཀྱི་ངོས་ནས་ད་ལྟའི་ཆ་ལ་རྒྱ་ནག་གཞུང་ནས་ཁོར་ཡུག་གི་གནད་དོན་ཐོག་ལ་ཡང་འགན་འཁྱེར་དགོས་ཡ་ཅིག་ག་རེ་གཟིགས་ཀྱི་འདུག་ད་རྒྱ་ནག་ཡིན་པ་ཡིན་ན་རྒྱལ་སྤྱིའི་གི་ཁོར་ཡུག་གི་ཐོག་ནས་འགན་བཞེས་མཁན་གཙོ་བོ་ཅིག་ག་ལ་ཆགས་ཀྱི་ཡོད་ཟེར་བྱས་ད་འབོད་སྒྲ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། སྤྱི་ཟླ་11་ནང་ལ་ཡིན་པ་ཡིན་ན་རྒྱལ་སྤྱིའི་གི་ཁོར་ཡུག་ཚོགས་འདུ་ཚོགས་ཀྱི་ཡོད་རེད། ཁོར་ཡུག་ཚོགས་འདུ་གྲ་སྒྲིག་བྱེད་མཁན་གྱི་གཙོ་བོ་དེ་ཁ་སང་རྒྱ་ནག་ལ་ཕེབས་རེད། ད་ཨ་རི་གི་རྒྱལ་སྤྱིའི་ཁོར་ཡུག་གི་རུ་བ་དེ་སྡིངས་ཆ་ནས་མར་ཐོན་ནས་རྒྱ་ནག་ལ་གོ་སྐབས་ཆེན་པོ་ཞིག་རག་བསྡད་ཡོད་རེད། གོ་སྐབས་རག་གི་ཡོད་རེད་དེ། ཡིན་ནའི་རྒྱ་ནག་གི་གོ་སྐབས་རག་པ་དེ་རྒྱ་ནག་ཁོ་རང་ཚོ་གི་ཁོར་ཡུག་སྒང་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་བྱས། ད་དེ་ཚང་མས་ཀྱི་དྲི་བ་ཞིག་སླེབས་ཀྱི་ཡོད་རེད་བ། དྲི་བ་སླེབས་དུས་ཙམ་པ་རྒྱ་ནག་ཁྱོན་ཡོངས་ལ་རྒྱལ་སྤྱིའི་སྡིངས་ཆའི་ནང་ལ་རེད་བ། རྒྱ་ནག་དེ་ཡག་པོ་ཡོད། ཁོར་ཡུག་སྒང་ལ་རྦད་ཉམས་ཤོར་བ་ཡོད་ལབ་ཡ་དེ་དཔེ་ཁག་པོ་ཡོད་རེད། ད་འདི་དེ་ཁོང་ཚོས་ཀྱི་ག་བ་ལ་སྟོན་གྱི་ཡོད་རེད། རྒྱལ་སྤྱིའི་སྡིངས་ཆའི་ནང་ལ་ང་ཚོ་རྒྱ་ནག་ཚད་མཐོ་བོ་ཡིན། ཁོར་ཡུག་དང་ཚད་མཐོ་བོ་ཡིན་ལབ་དེ་བོད་ཀྱི་སའི་གོ་ལ་འདི་སྒང་ལ་རེད་བ། ཁོང་ཚོས་ཀྱི་ཅིག་རྣམ་པ་ཅིག་བཏང་བྱས་བྱས་བཟོས་བྱས་བྱས་རེད་བ། འདི་དེ་དཔེར་ན་བཤད་ན་ད་ལྟ་ཁོང་ཚོས་National Parks ལབ་རེད་བ། དེ་འདྲ་བཟོས་བྱས་བྱས་རེད་བ། དེ་ཚོའི་ཀྱི་ཁྱབ་བསྒྲགས་བྱས་པའི་ཐོག་ནས་རེད་བ། ད་དཔེ་ཡག་པོ་བྱེད་ཀྱི་ཡོད་ཅིག་བྱས་བྱས་ཡོད་ཟེར་བྱས་གསུང་གི་ཡོད་རེད་དེ། ཡིན་ནའི་ཀྱི་དངོས་ཀྱི་ཆ་ནས་བོད་པའི་གདོད་མའི་ད་ཕ་གིའི་ནང་བསྡད་བསྡད་མཁན་གྱི་མི་རིགས་དེ་ཚོ་མར་ཕུད་བྱས་བྱས། དེའི་ཐོག་ནས་ཡུལ་མི་ཕ་གི་ལ་བོད་པ་བསྡད་བསྡད་མཁན་དེ་ཚོ་གི་སོ་སོའི་གོམས་གཤིས་རེད་བ། གནས་སྟངས། འཚོ་གནས་ཚང་མའི་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། ད་ལྟ་རྒྱ་ནག་གཞུང་གིས་ད་ལྟའི་གི་ཁོར་ཡུག་གི་ཐོག་ནས་ད་ལྟ་གནང་བཞག་པ་དེ་འཁྲབ་སྟོན་གྱི་ངོ་བོ་ཅིག་ལ་བྱེད་པ་མ་གཞི་ར་དངོས་ཡོད་ཐོག་ནས་བོད་ནང་ལོགས་ལ་དེ་ཁོར་ཡུག་དང་འབྲེལ་བའི་ཐོག་ནས་དངོས་ཡོད་ཐོག་ནས་འབད་བརྩོན་བྱེད་དགོས་ན་བྱེད་ཀྱི་མེད་པ་གསལ་པོ་རེད། གང་ཡིན་ཟེར་ན། ཉེ་བའི་ཆ་ནས་གཟིགས་དང་། བོད་ནང་ལ་ཆུ་ལོག་རེད་བ། ས་ཡོམ། ད་འདྲ་མི་འདྲ་ཅིག་ཡོང་དུས་ཁོར་ཡུག་གི་ཐོག་ནས་དེ་ཡོང་བ་དེ་ངོས་ལེན་དེ་ཕལ་ཆེར་ཁོང་ཚོ་གི་འཛུགས་སྐྲུན་ལས་གཞི་ཤུགས་ཆེན་པོ་ཡོང་བ་དང་། ཕ་གི་ནང་བོད་ཀྱི་ད་ལྟ་ཁོར་ཡུག་དེ་ལ་གཏོར་སྐྱོན་ཤུགས་ཆེན་པོ་བྱས་པ་གི་ངོས་ལེན་ཅིག་ལ་ཅིག་གསལ་ཐག་ཆོད་རེད་ཅེས་ཞུ་ཡ་ཡིན། ད་ང་ཚོ་བོད་དང་རྒྱ་ནག་སྐོར་ལ་བཤད་པའི་སྐབས་ལ་ཡ་འགྲོ་བ་མིའི་ཐོབ་ཐང་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་བཏོན་པའི་གི་རྒྱབ་ཤ་དཀར་པོའི་འདིའི་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་ངོས་ནས་བོད་མིའི་གི་གཞི་རྩའི་ཐོབ་ཐང་ཁག་ལ་ཡ་སྲུང་སྐྱོབ་བྱས་པ་ཙམ་མ་ཟད། རྒྱ་མི་རིགས་ཁྱོན་ཡོངས་ཀྱི་རང་དབང་ལ་ཡིན་པ་ཡིན་ནའི་བཟང་དུ་གཏང་གི་ཡོད་ཟེར་བྱས་ནས་འཁོད་ཡོད་རེད། ད་ལྟ་ང་ཚོ་ཕྱོགས་གཞན་གཅིག་ནས་བལྟས་པ་ཡིན་ན། རྒྱ་ནག་གཞུང་ནས་བོད་མིའི་ཐོག་ལ་ཡ་དྲག་གནོན་དང་བཙོན་འཇུག་བྱས་པའི་གི་གནས་ཚུལ་རབ་དང་རིམ་པ་ཐོན་བསྡད་ཀྱི་ཡོད་རེད། སོང་ཙང་རྒྱ་ནག་གཞུང་ནས་ད་རེས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་བཤད་བསྡད་ཡ་དེ་ཚོ་དོན་དང་མཐུན་པ་ཅིག་ངོས་འཛིན་གནང་ཐུབ་ཀྱི་རེད་ང་ཚོའི་ངོས་ནས། ད་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་འདི་སྤྱི་ཡོངས་ཀྱི་ཆ་ནས་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཚད་ལས་དམའ་བ་ཞིག་ཡོད་པ་ཅིག་གསལ་ཐག་ཆོད་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་གཞི་འདི་སྨྲ་བརྗོད་རང་དབང་དང་འགྲོ་སྐྱོད་རང་དབང་དང་རེད་བ། སོ་སོའི་གི་བསམ་བློའི་གི་རང་དབང་དང་གང་ཅིའི་ཐོག་ནས་རང་དབང་ཆེན་པོ་ཡོད་རེད་བ། ད་རྒྱ་ནག་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཞིག་ཆགས་བསྡད་ཡོད་རེད། ཡིན་ནའི་གི་འགྲོ་བ་མིའི་ཐོབ་ཐང་གི་བསམ་བློའི་བཏང་སྟངས་བབས་ཏེ་རྒྱ་ནག་དམའ་བ་ཞིག་ཁོང་ཚོའི་གི་འགྲོ་བ་མིའི་ཐོབ་ཐང་ལབ་དུས་ཙམ་པ་ལ་ཁ་ལག་ཟ་ཡས་ལྟོ་དོད་ཡོད་པ་དང་དུག་ལོག་གྱོན་ཡོད་པ་དང་ཁང་པ་ཡོད་པ་ཞིག་དེ་འདྲ་ཞིག་ལ་གཞི་བཞག་གི་ཡོད་རེད། སྨྲ་བརྗོད་རང་དབང་དང་དེ་ཚོ་ལ་དེ་གཞི་བཅོལ་གི་ཡོད་མ་རེད། དུས་ཙམ་པར་རྒྱ་ནག་ཁྱོན་ཡོངས་ལ་གལ་སྲིད་གཟིགས་པ་ཡིན་ན། བོད་ཙམ་མ་ཡིན་པ། རྒྱ་ནག་སྨྲ་བརྗོད་ཀྱི་རང་དབང་བེད་སྤྱོད་བཏང་བའི་ཐོག་ནས་རྒྱ་ནག་གཞུང་ལ་མ་འགྲིག་པའི་གནས་སྟངས་ཅིག་བཤད་པ་ཡིན་ན། དེ་ནག་ཉེས་ཕོག་པ་རང་རེད། འདི་དེ་རྒྱལ་སྤྱིའི་གི་རང་དབང་འདི་དང་། ཁོང་ཚོའི་གི་རང་དབང་འདི་བར་ལ་འགལ་ཟླ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་ཡོད་ཙམ་པ་ལ་རྒྱ་ནག་ད་ལྟ་ད་རྒྱལ་སྤྱིའི་སྡིངས་ཆའི་ནང་ལ་གོམ་པ་འདི་སོ་སོ་སོ་ལོགས་ཀ་ཞིག་རྒྱབ་ཡ་ཡོད་མ་རེད། ཚང་མ་སྤྱི་ཡོངས་ཀྱི་འགྲོ་སྟངས་ཤིག་ཡོད། དེ་གཞིར་བཟུང་གི་འགྲོ་དགོས་བྱེད་ཀྱི་རེད་རྒྱ་ནག་དེ་ཡོད་ཙམ་པ་མ་འོངས་པ་ལ་ཡིན་པ་ན་རྒྱ་ནག་གི་རུ་བ་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་རུ་བ་ད་ཁོང་ཚོས་ཀྱི་བཤད་བསྡད་པ་དཔེར་ན་ཆོས་དད་རང་དབང་ཡོད་ཅེས་གསུང་གི་ཡོད་རེད་དེ། ཡིན་ནའི་ཆོས་དད་རང་དབང་ག་ཚོད་ཡོད་རེད། མེད་པ་དེ་གསལ་པོ་རེད་བ། དཔེར་བཞག་ན་ཁ་སང་ད་ལྟ་དེ་ད་ཡེ་ཤུ་གི་ཆོས་པ་པོབ་ནས་རུ་བ་ཝེ་ཊི་ཀན་ལ་རྒྱལ་སྤྱིའི་གི་ཁོར་ཡུག་གི་ཚོགས་འདུའི་ཆེད་དུ་རུ་བ་ཚོགས་ཆེན་ཆེན་པོ་ཚོགས་པ་རེད། རུ་བ་ཆོས་ཕྱོགས་ཀྱི་ཐོག་ནས་ཚོགས་འདུ་ཆེན་པོ་ཚོགས་པ་རེད། བརྡ་ལན་ག་རེ་སྤྲད་ཡོད་རེད། རུ་བ་དེ་ནང་ལ་ད་སྐྱབས་མགོན་རིན་པོ་ཆེ་ཕེབས་བསུ་ཞུ་ཐུབ་ཡོད་མ་རེད། ཞུ་མ་ཐུབ་ཡོད་དེ་རྒྱུ་མཚན་དེ་ག་རེ། རྒྱ་ནག་ལ་རུ་བ་ཡེ་ཤུ་གི་གནས་སྟངས་ཐོག་ནས་ལྟ་བསྡད་ཀྱི་ཡོད་རེད་བ། དེ་ཡོད་ཙམ་པ་ལ། ནང་པ་ཙམ་མ་ཡིན་པ་ཡེ་ཤུ་དང་ཁ་ཆེ་དང་གང་ཅིའི་ཐོག་ནས་ཕ་གིར་ད་ལྟ་གི་འཚོ་གནས་ཐུབ་པའི་གི་ད་ལྟ་གནས་སྟངས་ཤིག་ག་ལ་ཐུག་ཡོད་དུས་ཙམ་པ་འདི་གི་རྒྱལ་སྤྱིའི་སྡིངས་ཆ་ནང་ནས་འདི་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད། དུས་ཙམ་པ་ད་ལྟའི་གི་གནས་སྟངས་ཐོག་ནས་ཡིན་པ་ན་རྒྱལ་སྤྱིའི་སྡིངས་ཆ་དང་ཚད་དང་མཉམ་པའི་གི་འགྲོ་བ་མིའི་ཐོབ་ཐང་གི་འདི་དེ་རྒྱ་ནག་ལ་ཡོད་རེད་པས་ལབ་ན་ཡོད་མ་རེད། རེད། ད་ད་རེས་འདི་ནང་ལོགས་ལ་དོན་ཚན་ཆེ་ཁག་མང་པོ་ཅིག་ཡོད་རེད། ང་ཚོ་དུས་ཚོད་རྐྱེན་པས་ཀྱི་ངས་མཐའ་མ་དེ་ལ་ ད་རེས་རྒྱ་ནག་གཞུང་གིས་བཏོན་པའི་རྒྱབ་ཤ་དཀར་པོ་ཡིག་ཆ་འདི་ལ་ཡ་ལན་འདེབས་བསྐྱོན་པའི་གི་མཐའ་མ་དེ་ལ་ཡ་ད་ལྟ་Way Forward་ཞེས་བྱས་ནས་དོན་ཚན་གཅིག་འཁོད་བསྡད་ཀྱི་འདུག་དོན་ཚན་འདིའི་ཐོག་ལ་ཡ་ལེགས་བཤད་ལགས་ནས་ད་རེས་སྡོམ་ཞིག་བསྐྱོན་པ་ཡིན་ན། ད་གནད་འགག་ཆེ་ཤོས་དེ་ད་ག་རང་ཆགས་བསྡད་ཡོད་རེད། མཐའ་མ་དེ་ལ་མཇུག་སྡོམ་དེ་ལ་ད་ང་ཚོའི་ངོས་ནས་འབོད་སྐུལ་ཞུ་དགོས་ག་རེ་རེད། ང་ཚོའི་ངོས་ནས་རེ་བ་དེ་ག་རེ་རེད་ཞུ་དུས་ཙམ་པ་ལ་གཉིས་སྨན་དབུ་མའི་ལམ་དེ་སྒང་ལ་གཞི་གྲུབ་པའི་ཐོག་ནས་རྒྱ་ནག་གཞུང་ནས་དེ་ལ་ཆ་འཇོག་བྱེད་དགོས་པའི་གནས་སྟངས་ཤིག་རེད་ཤག་ང་ཚོས་བཤད་པ་ཙམ་མ་ཡིན་པར་རྒྱ་ནག་ཁོ་རང་ཚོའི་མི་མང་ནང་ལ་བཤད་མཁན་ཡོད་རེད། འདི་དེ་བོད་ཙམ་མ་ཡིན་པར་རྒྱ་ནག་ལ་ཕན་ཐོགས་ཀྱི་མ་འོངས་པའི་གི་གནས་སྟངས་ཤིག་སྒང་ལ་ཐུག་བསྡད་ཀྱི་ཡོད་རེད། དེ་གཉིས་སྨན་རང་རེད། དེ་ཙམ་པ་འདི་གཉིས་སྨན་དེ་ལ་རྡོག་རོལ་མ་བཏང་བའི་ཐོག་ནས། དངོས་གནས་བོད་ནང་ཡོད་རྒྱ་ཆེའི་མི་མང་མངོན་འདོད་སྒྲུབ་དགོས་དེ་གཞི་རྩར་བཅོལ་བའི་ཐོག་ནས་ཨ་ནི་ཕ་གི་དེའི་གནད་དོན་དེ་སེལ་དགོས་འདུག་མ་སེལ་བའི་དབང་དུ་བཏང་ན། བོད་མིའི་སྒྲིག་འཛུགས་དེ་བོད་རྒྱ་ཆེའི་མི་མང་གི་ཚབ་ཆགས་ཀྱི་ཡོད་རེད། བོད་ནང་གི་གནས་སྟངས་དེ་ཇི་སྲིད་རྒྱ་མི་གིས་དེ་གྲོས་མོལ་མ་བྱས་བར་དུ། དེ་གནས་ཚུལ་མ་སེལ་བར་དུ་ང་ཚོས་ཚབ་བྱས་བྱས་བོད་ནང་གནས་ཚུལ་ཚང་མ་ཡོངས་བསྒྲགས་བྱེད་ཀྱི་ཡིན་ད། བོད་ཀྱི་གནས་ཚུལ་རྒྱ་ནག་གཞུང་གིས་རྡོག་རོལ་བཏང་བ་དང་རྒྱ་ནག་གཞུང་གིས་ཕ་གི་ལ་དཀའ་ངལ་འཕྲད་པ་དང་གདུག་རྩུབ་བྱེད་པ་དེ་ཚོ་ཚང་མ་རྒྱ་ནག་རྒྱལ་སྤྱིའི་སྡིངས་ཆའི་ནང་ང་ཚོས་སྟོན་གྱི་ཡིན་ད། གཉིས་པ་དེ་ལ་བོད་ཀྱི་ཆོས་དང་རིག་གཞུང་དང་གོམས་གཤིས་དེ་ཚོ་ད་བདག་བཟུང་བྱེད་དགོས་རེད། སྲུང་བརྩི་བྱེད་དགོས་རེད་ཞུ་དེ་བོད་པ་ཙམ་མ་ཡིན་པར་རྒྱ་ནག་དང་རྒྱལ་སྤྱི་ལ་ཁྱད་ནོར་ཅིག་ཆགས་བསྡད་ཡོད་རེད། ནོར་བུ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་བདག་བཟུང་བྱེད་དགོས་གཅེས་ནོར་ཅིག་ཆགས་བསྡད་ཡོད་རེད། དེ་རྡོག་རོལ་བཏང་རྒྱུ་ཡོད་མ་རེད། དེ་དངོས་གནས་ཁོ་རང་སེམས་གཏིང་ནས་ཤ་ཚ་བྱས་བྱས་ཉར་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་ཅེས་དེ་འདྲས་ཀྱི་ལན་ཅིག་ཕར་ཕུལ་ཡོད་རེད་ཅེས་ཞུ་ཡ་ཡིན། ལགས་ལགས་སོ། ལེགས་བཤད་ལགས་ནི་དེ་ཙམ་ཡིན། ད་རེས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།